རྩམ་པ་དེ་དེ་ལ་ལོ་གོ་དེ་གོང་དེ་ཆེད་དུ་སྤྲད་པ་ལ། ཨ་ནི་ད་ཁོ་རང་ནས་ཡང་སྐད་ཆ་གཅིག་བོད་ཡོད་ད་ཁོ་ཡ་ད་ཡ་ཁོ་ད་ཟླ་བ་གཅིག་ཙམ་ཁོ་བརླག་འགྲོ་ཡོད་རེད་ད། ཁྱེད་རང་ཟེར་ལབ་མ་ས། ཨ་ཡ། ཁོ་ཟླ་བ་གཅིག་ཙམ་བརླག་འགྲོ་ཡོད་རེད། ཨ་ནི་ལུང་པ་ག་པར་རེད་རོ་དེ་ང་ཚོ་ལབ་མེད་ར། ཨ་ནི་གོ་བ་ཅིག་སྟེར་བྱས་ན་ཡ་དང་ཚོ་གོ་བ་ཅིག་སྟེར་བྱས་ར། ད་ལྟ་དཔེ་ཆ་ནང་ཚོ་ང་རང་ཚོ་ཆེད་ལས་འགྲོ་ཡོད་རེད། ཆེད་ལས་ཉི་མ་གཉིས་གསུམ་ཅིག་འགྲོ་གི་རེད། བད་ཀེ་ན་ཌ་འགྲོ་འགྲོ་ཡོད་རེད། ཁོ་འདྲ་བོ་ནི་ཁོ་རང་ཡང་ད་ཟླ་བ་གཅིག་ཙམ་ལ་ཨ་ནི་བད་བརླག་འགྲོ་གི་རེད། ཐོག་མ་འགྲོ་དེ་རིང་ཏིས་ཅིག་བལྟས་ད། རོགས་པ་ཡི་ཆམ་པོ་དེ་འདི་ལས་ཤ། ནམ་བར་ཀླུ་ར་ནམ་བར་ད་ཡོད། གཉིས་གསུམ་ནས་འགྲོ་གི་འདུག་ནམ་བར་རོ་ར་ཡ་ནམ་བར་ད། ཨོ་ད་ད་ང་ཚོ་དེ་པེ་ཊོལ་ཅིག་བླུག་ག་ལེ་ར། ད་ད་ང་ཚོ་འགྲོ་ཡ་ད་ད་པ་ལམ་པོ་འགྲོ་ཡ་རེད། ཨ་ནི་མཉམ་དུ་ཨོ་པེ་ཊོལ་ཅིག་བླུག་ག་ལེ་ར་དེ། པེ་ཊོལ་བླུག་ས་དེ་བེས་རེད་ཤག་དེ་ས་ཆ་ག་རེ་ད་ང་ཚོ་ད་ད་བཀྲ་ཤིས་ལྗོངས་ད། བཀྲ་ཤིས་ལྗོངས་ད་ད་ང་ཚོ་ཨོ་པུ་ལ་འགྲོ་ས་ས་ཆ་དཀྱིལ་མ་ཞིག་འདུག་འོ་འདི་འགྲམ་ད་ག་རང་རེད་ཤག་འོ་འདི་ལ་པེ་ཊོལ་ཧང་སང་ཡག་པོ་རག་འདུག་ཟེར། འདི་ཅི་ཙམ་པེ་ཊོལ་བླུག་ག་འགྲོ་ཡིན། ཨ་ནི་ད་ད་འདི་བཞིན་མ་འགྲོ་ལ་ནི་ཁྱེད་རྣམ་པ་བལྟས་ཀྱི་བལྟས་ཀྱི་ཆོག་ར། དེ་མ་ཡིན་ཡང་ངས་སྐད་གོ་མ་རེད་ད་སྐད་ཆུང་དྲགས་ནས། ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ལ་ཀྱི་བརྙན་ཐུང་འདི་ག་རེ་བསྐུར་ལ་ཡིན་ན་ང་རང་གྲོགས་པོ་མང་ཆེ་བ་གོ་ཡི་རེད། ཆུ་ཚོད་95ཁོ་རང་མཉམ་དུ་དེ་རིང་པ་ལམ་པུར་གཅིག་ལས་ར། ཁོ་རང་ལས་ཀ་དེ་བྱེད་དུ་མཉམ་དུ་དེ་ཚོ་ཁོམ་ས་རེད་ལ་སུ་ངས་ཡིན་ད་ཡིན་ཡ་ཡ་སླེབས་དགོས་ལ་ཡིན་ར། ཨ་ནི་ད་ད་ལྟ་ང་ཚོ་ག་ལ་ཡོད་ན་པ་ལམ་པུར་སླེབས་ཡོད། པ་ལམ་པུར་ད་ལྟ་དེ་དེ་ལ་བཟོ་གྲྭ་ཞིག་ཡོད་རེད། ནམ་རྒྱུན་མང་ཆེ་དྲག་ཤོས་ད་ང་ཚོ་ད་ལྟ་ལོ་གོ་ལབ་དགོས་ར། སི་ཊི་ཀར་ལབ་དགོས་ར། ཨ་འདི་རུ་སྒར་ས་ཞིག་ཡོད་རེད། ས་ཆ་ཞིག་ཡོད། ཤོབ་ལབ་དགོས་ར། ཨ་འདི་ཆེན་པོ་ཞིག་ཡོད་རེད། སྔོན་མ་མང་པོ་མཐོང་ཡོད་ཀྱི་རེད་ལོག་པ་ཡ། ཨ་དེ་རིང་འོ་འདི་སླེབས་ཡོད་ར། འོ་འདི་ལ་ཡིན། ད་དེ་རིང་བརྙན་ཐུང་དེ་ད་ག་རང་སྐོར་ལ་རེད། ནས་སྦིར་ནས་པ་ལམ་པུར་བར་དུ་དེ་ས་ཆ་ད་ག་རེ་ལབ་ན། ད་ལྟ་གང་ལ་བི་ཝེ་ཀ་ནན་ཡོད། བི་ཝེ་ཀ་ནན་ར་མ་རེད། བི་ཝེ་ཀ་ནན་ནས་ཁ་ཐུག་མར་འགྲོ་ས་ད་ལྟ་ལྡི་ལི་འགྲོ་ས་ཕྱོགས་ཅིག་འདུག་ས་ཆ་ལམ་ཁ་ཅིག་མ་རིན་ཌ། མ་རིན་ཌ་འོ་འདི་ཕྱོགས་ལ་རེད་ཤག་ད་ལྟ་དེ་སི་ཊི་ཀར་སྒར་ས་ས་ཆ་ཕྱོགས་ལ་ས་ཚོང་ཁང་། ཚོང་ཁང་ལ་འོ་ད་ཧ་ལོ། དེ་ཟ་ཁང་དང་ཚོང་ཁང་དང་ཚང་མ་མཉམ་དུ་རེད། སི་ཊི་ཀར་སྒར་ཡ་རེད་ལ་ས། འོ་དེ་གཅིག་སླེབས་ཡོད་མཉམ་དུ་ཡོད། འོ་འདི་སྐོར་ལ་བརྙན་ཐུང་དེ་རེད་དེ་རིང་། འདི་སྔོན་བི་ལོག་དེ་ང་ཚོ་ཊེ་ཀིང་འགྲོ་ལ་མང་ཆེ་མཐོང་ཡོང་རྒྱུ་རེད། ད་ག་རང་རེད། ད་དེ་རིང་ང་ཅིག་བརྙན་ཐུང་དེ་ཡོང་དུ་སྐོར་ལ་ཆེད་དུ་ཡོད། ད་མཉམ་དུ་ང་རང་དེ། ད་གྲོགས་པོ་ལགས་ར་མ་བྱས་ཡུན་རིང་ལས། མ་བྱས་ཡུན་རིང་། ཡག་པོ་ཐུག་དེ་ལས་བྱ། ཐུག་ཐུག་དེ་དེ་དེ་འོ། དེ་ལ་རེད། ད་འགྲིག་ཨ་ནི་དང་པོ་ཉིད་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། བསྟན་ཁུང་གི་ཆེ་ནལ་ནང་ལ་ཞི་བའི་ད་ཚོགས་མི་ད་ཡོད་ར། སབ་སི་ཀ་རའི་བར་ཚང་མ་ལ་ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ག་དང་པོ་ཉིད་འདི་ལ་ཡོད་ར། ཨ་ནི་ང་ཚོ་ཧི་མ་ཅལ་ད་ང་བེ་ར་དེ་འོ་ར། ཨ་ནི་ཧི་མ་ཅལ་གྱི་གནམ་གཤིས་ཧང་སང་ཡ་དེ་སང་འགྱུར་བ་འགྲོ་འདུག་ཨ་ནི་ད་ས་སྤུ་གུ་ཡིན་ན་རེད། མི་རྒན་པ་ཡིན་ན་ཚང་མ་ཆམ་པ་རོ་རྒྱག་ག་ཅི་ལབ་ན་གནམ་གཤིས་འགྱུར་བ་འགྲོ་ཧོབ་ག་ལ་སྔོན་མ་ཚ་བོ་ཚ་བོ་ར། ད་གྲང་མོ་ཆགས་འདུག་ཨ་ནི་དེ་སང་གནམ་གཤིས་འགྱུར་བ་འགྲོ་འདུག་ར། འདི་ག་ལ་གནམ་གཤིས་ཡ་གྲང་མོ་ཆགས་འདུག་ད། ཨ་ནི་དམིགས་བསལ་གྱི་གུཌ་ནིའུ་སི་ལབ་ཡ་ར། གུཌ་ནིའུ་སི་ལ་ཡིན་ལབ་ན་བོད་པའི་ད་ལྟ་ང་ཚོ་བོད་པ་ནང་ལོགས་ལ་ད་བརྒྱ་ཆ་100ནས་བརྒྱ་ཆ་70ད་ང་ཚོ་དགུན་ཚོང་རྒྱག་མཁན་རེད་ད་ར། བོད་པ་ཚོང་མཁན་མང་ཆེ་དགུན་ཚོང་རྒྱག་མཁན་རེད། བརྒྱ་ཆ་30དེ་སོ་སོ་ཚོང་ཁང་རང་ཚོའི་ཀེ་ཧྥེ་རང་ཚོའི་ཟ་ཁང་རང་ཚོའི་འདེ་འོ་ར། མང་ཆེ་70%ད་ང་ཚོ་དགུན་ཚོང་འགྲོ་འོ་རེད། དམིགས་བསལ་ཡང་ཁོ་རང་ཚོ་རྣམ་པ་ཚོ་ལ་ཚང་མ་ལ་ཚོང་ཡག་པོ་བྱེད་པའི་སྨོན་ལམ་ཡོད། རང་ཚང་མ་ག་ཅི་ནས་ལབ་ན་དེང་སང་གནམ་གཤིས་དཔེ་གྲང་མོ་ཆགས་འདུག་སྔོན་མ་འདྲ་མི་འདུག་ར། སྔོན་མ་སྤྱི་ཟླ་10པ་ལ་གནམ་གཤིས་དེ་ཚ་བོ་ཚ་བོ་རེད། ཨ་ནི་སྤྱི་ཟླ་11ལ་ཡ་གམ་གི་གྲང་མོ་ར་ཡོད་མ་རེད། ད་ལྟ་རང་ནས་སྤྱི་ཟླ་10པའི་གི་ཏ་རིག་15ཟིན་འདུག་བར་ད་སང་ཉིན་ཏ་རིག་15རེད། གནམ་གཤིས་ཡོད་གྲང་མོ་རེད། ང་ཚོ་སྦག་སྦག་བཏང་དུས་སུ་ང་འདི་འཁྱགས། གོ་སྒྲིག་ཁོ་ནས་ཡིན་པ། ཡོད་འཁྱགས། ད་ང་དེ་ཇ་ཀེ་ཊི་ད་མེད་ན་དེ་ཧུ་ཌི་མཐུག་པོ་ཨེ་ནི་མ་ཁོ་ནས་རེ་བ་མི་འདུག་ག་ལ་ན། ཨ་ནི་རང་ཚོ་ཡིན་ན་ཚང་མ་ལ་ཡ་ཚོང་ཡག་པོ་བྱུང་ཞེས་སྨོན་ལམ་ཡོད། གལ་སྲིད་ཧི་མ་ཅལ་གྲང་མོ་ཆགས་ན་ཡ་རང་ཚོ་རྒྱ་དིང་དེ་ངེད་ལ་ད་ཡུ་པི་ད་ཨག་ར་ད་མང་པོ་ཞིག་ཡོད་ར། ཀཱན་པུར་ནཱག་པུར་ག་རེ་མང་པོ་ཞིག་མ་ཤེས་ས་ངེད་དོ་ཡ་ག་རེ། ཝ་ལེར་ཝ་ལེར་མང་པོ་ཐོན་ཡ། ཨ་ནི་ཚང་མ་ལ་ཚོང་ཡག་པོ་བྱེད་རེ་བ་ཡོད་ག་ལ་ན། དེ་གནམ་གཤིས་ཧང་སང་ཡག་པོ་ཐོན་འདུག་ད། ཨ་ནི་ཁོ་ཚོ་ང་ཚོ་ཅིག་བིར་གྱི་རི་མགོ་སྒང་ལ་གངས་རྒྱག་ཡོད་རེད། ཨ་ནི་མ་ན་ལི་གི་ལ་དེ་ནས་ཡང་གངས་རྒྱག་འདུག་ཨ་ནི་ཚང་མ་ལ་ཚོང་ཡག་པོ་བྱེད་པའི་རེ་བ་ཡོད། ཧི་མ་ཅལ་དྲང་པོ་བྱས་ན་རང་ཚོ་པ་མགྱོགས་པོ་དྲང་པོ་ཆགས་ཀྱི་རེད། ཨ་ནི་འོ་དེ་ར་ལ་ཡིན་ཚང་མ་ལ་best of luck། ཨ་ནི་བོད་པའི་ཚོང་པ་ཚོང་རྒྱག་མཁན་ཚང་མ་ལ་ཡང་ཚང་མ་best of luck་ལ་ཨ་ནི་ཞེས་པ་ཧ་ལོག་རེད་ད། ནི་ད་ང་རང་ཚོ་ནི་དེ་ར་ལ་ཡ་ད་དེ་རིང་ག་རེ་སྐོར་ལ་སླེབས་རེད་ད། ང་ད་ཅི་སྦག་སྦག་དང་ལེན་པ་ཡ། སྦག་སྦག་དང་ལེན་དུས་སུ་ཧོབ་ག་ལ་དེ་དྲན་པ་སོས་ཡ་ཅེ་དེ་ལ་ཡོད་དྲང་པོ་འདུག་དགུན་ཚོང་ལ་ད་ཡོད་དྲང་པོ་བྱས་ད་ལོ་ཆ་ཡི་རེད་འདི་རོ་བསམ་སོང་ནི་རང་ཚོ་ཤེ་རིང་བྱས་ར་ཏེ་སིག་རེད་རེད། དེ་རིང་དེ་ཁང་པ་རྒྱབ་ལོགས་སུ་དེ་དེ་ལ་ང་དེ་ཆེ་ག་ལེ་རེད། རང་གི་རྩམ་པ་གི་སི་ཊི་ཀར་རྫོགས་ར། འོ་དེ་བཟོ་ག་ལེ་མཉམ་དུ་རང་ཚོ་ལ་ཅིག་ད་ཏེན་ཁུན་གི་བི་ལོག་ནང་ཅིག་ཤེ་རིང་བྱེད་བྱ་བ་ར། ད་ལྟ་ཁོ་རང་གི་འགྲེལ་བཤད་རྒྱག་པ་གཅིག་པ་ནང་བཞིན་པ་ལམ་པུར་ནས་མར་འགྲོ་ན་དེ་དེ་ལ་སི་ཊི་ཀར་བཟོ་དགོས་རེད། རེད་ལ་སི་ཊི་ཀར་གཅིག་པོ་མ་རེད་ད་ཡ། སོ་སོ་གི་ཆང་ས་ག་ཚོད་བེ་ནར་བཟོ་ན་རེད། ཨ་ནི་ཡང་བར་ཌེ་ག་ཚོད་བེ་ནར་བཟོ་ན་རེད། ག་རེ་བཟོ་ན་དེ་བཟོ་ན་འགྲིག་གོ་རེད། ཨ་ནི་དེ་ག་ལ་ཁོང་ཚོ་ཅིག་ག་རེ་ཡག་པོ་ལབ་ན་པི་རིན་ཊི་དཔེ་ཡག་པོ་རེད། ཀ་ལར་གཏོང་གོ་ར། ཀ་ལར་དེ་ཁ་ཤས་ཟླ་བ་གཉིས་གསུམ་རྗེས་ལ་བརླག་འགྲོ་ད། ཟླ་བ་བཞི་ལྔ་རྗེས་ལ་black and white་འདྲ་བོ་ཆགས་འགྲོ་ད། ཁོང་ཚོ་ཅིག་ཡོད་ཡག་པོ་རེད། ངས་ཅིག་བོར་ཌི་བརྒྱབ་ནས་ད་ལོ་གཅིག་འགྲོ་གོ་ར། ད་བོར་ཌི་རྩམ་པ་ཅིག་ཕྱི་ལོགས་ཉི་མ་སྐྱག་ངན་སྐྲག་གོ་ར། ད་ད་འདོད་འཕྲོ་བརླག་འགྲོ་ཡོད་མ་རེད། ཀ་ལར་ཡོད། ཀ་ལར་ཧང་སང་ཡག་པོ་རེད། ཧ་ལ་ན་ད་ང་ཉམས་མྱོང་ངས་ལབ་གོ་ར། ང་རང་གི་ཐོག་ནས་ཨ་འདི་ལ་དེབ་བཟོས་ན་འགྲིག་གོ་རེད། ཨ་ནི་ཆང་ས་ག་ཅིག་མེ་རེ་ཇི་ག་ཅིག་ཅིག་འདུག་ཨ་དེ་ཀར་ཌི་ལི་དོ་ཡ། ཝེ་ཌིང་ཀར་ཌི། ཨོ་ཝེ་ཌིང་ཀར་ཌི་ལ་ཡོད་ད། འོ་ཚང་མ་དེ་བཟོ་གོ་ར། ད་ག་དེ་ལ་ཡོད་རེད། ཨ་ནི་ཁྱེད་རྣམ་པ་ཚང་མ་ལ་གལ་སྲིད་སོ་སོ་ཡ་སོ་སོ་གི་བི་ཛི་ནེ་སི་གསར་པ་ཆུང་ཆུང་ག་རེ་བྱུང་ན་ཡ་སི་ཊི་ཀར་བཟོས་ན་དེ་བཟོ། རེད་རེད། བི་ཛི་ནེ་སི། ཨ་ནི་ང་དེ་བཟོ་ག་ལ་རང་ཚོ་ལ་ཅིག་ཤེ་རིང་བྱེད་ན་བསམ་ས་ཏེན་ཁུན་གི་བི་ལོག་ནང་ལ། རེད་རེད། ད་ག་ནས་དེ་ཕན་ཅིག་ཚོར་ན་ཡག་པོ་བསམ་གི་འདུག་ར་ར། Okay, let's go. Let's go. ལག་པ་ན་ཡ་ཅིག་ལག་པ་ནི་ཕར་ཁྱེར་ཚུར་ཁྱེར་བྱས། དེར་སང་ཀེམ་ར་ཡ། ཀེམ་ར་རྒྱུན་རིང་པོ་མ་རྒྱག་ལ་ནི་བརྙན་ཐུང་བཟོས་དྲན་པ་བརྗེད་ནས། ཁྱོད་ཁ་ཅིག་འདུག་གས། ཁོ་བི་ཌིའོ་ཚུར་ར་ཨེན་དེ་རེད། ཏིས་ཡ་ཀྱག་ཨ་ལ་ནི་ཡ། ཨེན་དེ་བྱེད་ད་ནི་འོ་དེ། ཨེན་དེ་བྱས་ཤག་དེ་ཙང་འོ་དེ་ལས་བརྙན་ཐུང་བཟོས་ཡོད་ར། ད་ཏིས་དེའུ་མེ་རྒྱུ་ཆ་ཡ་བྱས་ཉི་མ་10་12་རྒྱབ་བཞག་བཞག་ཡོད་ར། ཨ་ནི་དྲན་པ་བརྗེད་འདུག་ལས། ཨ་ཏིས་ས་ཆ་འདིར་དེ་ག་རེ་མ་རིན་ཌ། འདི་ནི་མར་འགྲོ་ན་མ་རིན་ཌ་ལི། འདི་མར་འགྲོ་ན་མ་རིན་ཌ། ཡར་འགྲོ་ན་ང་ཚོ་ཝི་ཝེ་ཀ་ནན། ཨ་ནི་པབ་རོ་ལ། པ་ལམ་པུར། འདི་ས་ཆ་མིང་ག་རེ། ས་ཆ་མིང་ཧ་གོ་ཡག་པོ་ཅིག་དེ་བྲེ་བྲེ་དེ་ལོ་གོ་ཅིག་ཏོ། བོར་ཌི་དེ་ཏོ་ཨ་དེ། བོར་ཌི་དེ་ཏོ་ཨ་དེ། ཟུམ་ཡོང་། ཕྱི་རྒྱལ་ཨ་ནི་ཅི། ཨ་དེ་ལྟེ་བ་ད་ཧོམ་ཊུར་ཆ་ཚང་ཆེ། ད་ཆ་ཚང་ནང་བསྟན་ལས་བྱ་བ་མ་འོངས་པ་ཕིའུ་ཅར་ནང་། ཕིའུ་ཅར་ནང་བསྟན་ལས་བྱ། གཞིས་ཆགས་དེ་ཚོ་ཡང་བེ་ལ་ཀུ་པི་སའིཌ་ད་ནི་མང་པོ་འདུག་ངས་མཐོང་ས་ཡིན་ནང་། ཁོ་ཚོ་རྫིག་པོ་ད། ད་ང་ཚོ་དེ་པི་རིན་བྱེད་ས་དེ་ས་ཆ་འདི་ན་ཡོད། ཁོ་ཚོ་དཔེ་ཆེན་པོ་འདུག་ནས་ཉི་མ་ས་ཆ་ཧ་ཅང་དཔེ་ཆུང་ཆུང་འདུག་མི་ཡོད་ས་མ་རེད་ད། འདི་འདྲ། ཨོ་འདི་འགྲོ་ཞིག་འདུག་དེ་ཨ་མ་ཆེན་པོ་ཡོད། དེ། ཨན་ཇི་ན་མ་སྟེ། འདི་དེ་བཟོ་གྲྭ་འདི་འགྲོ་ཞིག་འདུག་ཡོད། བཟོ་གྲྭ་ཡོད་ཆེན་པོ་མཐོང་སོང་། ང་ཚོ་འདི་ན་ད་འདྲ་མ་འདྲ་བྱེད་དུ་པི་རིན་ལབ་ར། འདི་ཕལ་ཆེར་འདི་བེ་ནར་ག་ཡ་དེ་ཡིན་ཟེར། དེ་ཀམ་པ་ནི་འདི་རེད་ཤག HP་གི་རེད་ཤག་ཨ་ནི་འདི་པི་རིན་སྟོན་ས་འདི་འདུག་འདི་ན་ཡང་ཀ་ལར་འདྲ་མ་འདྲ་ཡོད་ཟེར་དེ། འདི་ན་ཕོ་ཊོ་སི་ཊེཊ་བྱས་ཡིན་ཟེར། འདི་ན་ན་མ་སྟེ། ནི་འདི་ན་ད་ལྟ་ཀ་ལར་སྟོན་ད་འདི་ཚང་མ་འདི་ན་ཡོད་ཟེར། ད་ལྟ་ཆུ་ཚང་བ་ར་རྩམ་པ་ཞིག་ལོ་གོ་ཅིག་བཟོས་ད་ཚང་མ་བཟོ་ས་ད་ག་རང་རེད་ཤག་ཨང་ཁོ་ཀམ་པུ་ཊར་ན་སྒྲིག་ཚང་མ་བྱས་འདུག་འདི་ཕྱོགས་ལ་ཡང་འཕྲུལ་ཆས་རིགས་འདྲ་མ་འདྲ་བཞག་ཤག་ད་དེ་ཚོ་ད་ང་ཚོ་ཡག་པོ་ཧ་གོ་མེད་ར། ཨ་ནི་འདི་ལ་ཕར་ལ་ཡང་ཀམ་པུ་ཊར་འཛིན་མཁན་ཅིག་འདུག་ཨ་ནི་འདི་སོ་ཕ་ལ་ཨ་རམ་ཅིག་འདི་དེ་ཉི་མ་ཡག་པོ་ཤར་ཡོད་དོ། འོ་འདི་རུ་རེད་ཤག་ཡ་ཡ་ད་ཏིས་ཅིག་ནས་སྟོན་དགོས་ར། ཁོ་རང་གི་ན་པི་རིན་དེ་མ་ཐོན་ཟེར་ར། རྩམ་པ་ཅིག་ད་ལྟ་ལོ་གོ་ཅིག་སླེབས་པ་རེད་ཡ། ཨ་ནི་འདི་ཅིག་ནས་པི་རིན་དེ་མ་ཐོན་ཟེར་ར། ཨ་ནི་ཁྱེད་རྣམ་པ་སྟོན་ག་འདྲ་ཡོད་མེད་ཡ། ཀོ་ལི་ཊི་ད་དེ་ཚོ་ཡ། ཨ་ནི་རྗེས་མ་ཁྱེད་རྣམ་པ་ཡང་ཨ་འདི་འགྲོ་ཚོང་རྒྱག་མཁན་ད་འདི་འགྲོ་ཡིན་ན། ཨ་ནི་ད་ལྟ་དེ་ངའི་ལོ་ཀེ་ཤན་ཅིག་སྟོན་ས། ཨོ་དེ་ལ་སླེབས་ན་འགྲིག་གི་རེད། ཨོ་དེ་ཧང་སང་ཡག་པོ་དེ་ཁོ་ཚོ་དཔེ་ཆེན་པོ་ཆུང་ཆུང་རེད་མི་འདུག་ད། བཟོ་གྲྭ་ལ་འོ་ལ་དཔེ་ཆེན་པོ་འདུག་ད་ལྟ་པི་རིན་བྱེད་ས་དང་ཆང་ས་ཅིག་ད་ཅི་ཆུ་ཚང་ལ་ས། ཆང་ས་ཅིག་བེ་ནར་དང་ཨ་ནི་ཝེ་ཌིང་ཀར་དང་ཨ་ནི་ད་ལྟ་དེབ་ང་ཚོ་དགོན་པ་ཁག་དང་སློབ་གྲྭ་ཁག་འགྲོ་ཡིན་ན། ང་ཚོ་དེབ་དེ་ཚོ་ཕོ་ཊོ་སི་ཊེཊ་བྱེད་ར། འདི་ཤོག་གུ་མཐུག་པོ་མཐུག་པོ་འདི་འདུག་ཨ་འདི་རུ་ཚང་མ་འདི་འདུག་ཡ། ཁོ་ཚོ་ག་ཅིག་ད་ ཧོལ་སེལ་ཧོལ་སེལ་ལབ་ན་འགྲིག་ས་འདུག་མ་ལ་མ་སྤྲད་ད་ཁྱེར་འདུག་ཡ། འོང་དེ་རེད་ཤག་ཡ་ཡ་འདི་སྟེ་ནི་དེ་ནི་རིང་ཆུང་། ཨོ་ད་ད་ནི་དེ་ང་ཚོ་ཕའི་ནི་དེ་བཟོས་ས་རེད། ཆུ་ཚང་ང་ཞིག་ད་ནི་ལོ་གོ་དེ་ཡ་རྩམ་པ་ཞིག་ཡིན། ཁྱེད་རྣམ་པ་ཨོ་ཌར་སྤྲད་འོང་ན་ཀོན་ཊེག་ནམ་བར་འདི་ག་ལ་བཏང་རོགས་བྱེད་ཚང་མ་ལ་ཡ། འདི་སི་ཊི་ཀར་འདིར། कितना पीस है? 60 sheet. 60 है ना? ད་ས་སྟེ། भाई साहब, ये है भाई साहब, मालिक, मालिक साहब। मालिक साहब ཁོ་ར། मालिक རྒྱག་པ་རྒྱག་པ་མི་ཉན་རེད། ཡོ། ད་ང་ཚོ་ལས་ཀ་ཚར་སོང་། ཕའི་ནལ་ལི་ད་ལྟ་སི་ཊི་ཀར་ལ་འོ་སི་ཊི་ཀར། ད་དེ་ངས་དེ་ སི་ཊི་ཀར་ཧང་སང་སྙིང་རྗེ་པོ་འདུག་ཨིན་སི་ཊ་དང་ཡུ་ཊུབ་གཉིས་ཆ་ལུས་བྱས། ཡུ་ཊུབ་པ། ད་ཡུ་ཊུབ་དང་། མིང་བྲིས་མི་འདུག་མིང་གཅིག་པ་རེད། ཨིན་སི་ཊ་དང་ཡུ་ཊུབ་ཆེ་ནལ་གཉིས་ཆ་མིང་གཅིག་པ་རེད། 95 ལོག་དང་བདེ་ལེགས། ག་རེ་བདེ་ལེགས་ ངས་ཀྱི་བིར་གི་ངས་རྩམ་པ་ལྟ་འདིར་ད་ཡ། བདེ་ལེགས། བདེ་ལེགས་བིར་རྩམ་པ་ལ་ བིར་རྩམ་པ། ད་ཕོན་ནམ་བར་བརྗེ་པོ་རྒྱག་ས་ར། སྔོན་མ་རྙིང་པ་བརྗེ་ར་དེ་ཁ་ཁ། ད་ཀོན་ཊེག་ནམ་བར་ད་ག་རང་བྲིས་ཡོད་རེད། ད་ང་ཚོ་ལས་ཀ་ཚར་སོང་། ཆུ་ཚོད་1་འགོར་རེད་ས་ད། ད་དེ་ཟླ་བ་2་ལ་གི། ཟླ་བ་2་ལ་གི། ཟླ་བ་2། ཨོ། ཟླ་བ་2་འདང་གི་འདུག་ཟླ་བ་2་ནས་ཡང་བསྐྱར་ལས་ཡ། ཟླ་བ་2། སི་ཊི་ཀར་ཉོ་བ་དེ། འདི་ད་འོ་སི་ད་ཐག་ཉེ་བོ་རེད་ད་པ་ལམ་པུར། པ་ལམ་པུར་རེད་ལེ་པ་ལམ་པུར། ད་དེ་ཆུ་ཚང་དེ་སྦག་སྦག་བུ་ལུར། བུ་ལུར་ཉོ་ས་རེད། བུ་ལུར་ཉོ་མེད་ལེ། ཁོང་ཚོ་ད་ཞི་མི་དེ་མཐོང་ལོ་གོ་དེ་དུ། ཁོང་ཚོ་རང་སུ་ལོ་གོ་དེ། སོ་བ་དེ་ཟ་ཁང་ལོ་གོ་རེད། སོ་བ་དུ་རེད། ཝའོ་སྙིང་རྗེ་སྙིང་རྗེ། སོ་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 ད་བི་སི་འགོ་བཙུགས་ཡོད། ད་དེ་འདྲ་ང་རང་ངས་འགོ་བཙུགས་ར། ཨ་ནི་རང་ཚོ་ཡིན་ན་སོ་སོ་སོ་འདི་བི་སི་སོ་སོ་སོ་བཙུགས་ན་ཡག་པོ་འདུག་སི་ཊི་ཀར་སོ་སོ་གི་བྷི་རན་ཌི་བཟོས་ཡོད་རེད། པུཤ་པ་བྷི་རན་ཌི་ལབ་ཡ་ཅིག་ཆུ་ཚང་བྷི་རན་ཌི་པུཤ་པ་བྷི་རན་ཌི། ད་རྗེས་མ་ག་ལེ་ག་ལེ་ངས་ཅིག་བྷི་རན་ཌི་ཡིན། ཁྱོད་ཁ་ཚ་ཁ་ཚ་ ངས་བྷི་རན་ཌི། ཁ་ཚ་ཟེར་ཁ་ཚ་ཡང་ཁོ་ཚོ་རྒྱག་པ་ཚོ་ཀ་ནི་ཀ་ནི། པོབ་ཀོན་བཙོང་པོབ་ཀོན། པོབ་ཀོན་བཙོང་ག་འགྲོ་དགོས་ས་ད། སི་པན་བཙོང་སི་པན། ད་ལོ་ཡ་དགུན་ཁ་ལ་ཡ་པོབ་ཀོན་བཙོང་འདི་དེ་སི་པན་སི་པན་སི་པན་ད་མོ་ལས་ད་སི་པན་འགྲིགས། རྡོ་རྗེ་གདན་ལ་པོབ་ཀོན་བཙོང་དེ་ཡ་ཅི། སི་པན་འགྲིགས་ལས་ཅི། དེ་བ་ལ་མོ་ཊ་མང་པོ་དང་སྐད་བརླག་འགྲོ་འདུག་སྐད་ཆུང་ཆུང་ཆགས་འདུག་ལྡི་ལི། མོ་ཊ་བཟོས་ཏེ། ཨ་རེ་མོ་ཊ་ད་བཟོས་ཏེ་ནོ་ནས་བཟོས། ད་ང་ཚོ་ལས་ཀ་ཚར་སོང་། ནི་ད་བིར་ལ་ཡ་back to བིར་ནས། ད་དེ་ཁོ་རང་ཅིག་ད་དེ་དེ་བཞག་ཏོ། སྒོ་ར་ལ་སྒོ་ར། ད་དེ་ཚོ་ཡོད་ལས་ཀ་བེད་སྤྱོད་ཡོད་ད་སྐུ་ཊི་དེ་ཚོ། བེད་སྤྱོད་ཡོད་རེད་ལས། སྐུ་ཊི་དེ་ཚོ་བེད་སྤྱོད་སྐྲག་མོ་ཡོད་རེད་ད་དེ་སང་། སྐྲག་མོ་ཤ་མོ་ཡོད། དེ་ཡ་རྒྱུན་རིང་པོ་ཞིག་འགྲོ་མ་རེད་ད་ཡ་དེ། ཐག་ཉེ་བོ་ཉེ་བོ། ད་དེ་སྟར་རྒྱུན་རིང་པོ་འགྲོ་མ་རེད། ལོ་ཀལ་ལ་འགྲོ་ར་ལོ་ཀལ། ད་དེ་རྒན་གོག་ཆགས་ཚར་ད། རྒན་གོག་ཆགས་ཚར་ད། ད་དེ་ཁོ་རང་འགྲོ་འགྲོ་ཆགས་ཚར། अब रिटायर हो गया ལས། अब रिटायर हो गया। ཞིང་བ་ལོ་ཀི་ལོ་གན་བཙོང་བ་ད། ད་ཨེ། ཀ་བོ་རི་ལ་བཙོང་ཨེ་མེད། ངས་ཀྱི་སྦག་སྦག་དེ་ཚོ། ཤུ་གུ་ཡོད་མ་རེད་ད། ཤུ་གུ། ཤུ་གུ་ཡོད་མ་རེད། ཅ་ལན་ཕྱིན་ན་ཡང་ཁོ་འགྲོ་ཡ་ར་ཁབ་ཏུ་ཅོ་ལ། ཅ་ལན་ཅ་ལན་ཁ་ལ་རེད་ལ། བཙོང་ཁང་ན་འགྲོ་ཡ། RC घर पे रह गया ལ། RC། RC ནང་ལ་ལྷག་ཡོད་ལེ། 500་དེ་ར། 500་དེ་ར་ཡ་མེད་ད། ཨོ་ཁེ་ཡ་ཡ་ད་ནི་ད་ང་ཚོ་ཡར་ལོག་འགྲོ་ཡ་ལ། རེད། ཨ་ནི། ཁ་ལག་ཟ་འགྲོ་ཁ་ལག་ཟ། ཨ་ལེ་ཁ་ལག་ཟ་ག་འགྲོ། འོ་ནི་ཁ་ལག་ཟ་ག་ལེ་རིན་ཏིས་ཏེ་མོ་ལ། དེ་མང་པོ་ཟས་མེད་ཏིས་ཏིས་ཟས། ཨོ་ནོ་པེ་ལ། ཨོ་ད་ད་ལྟ་དེ་སམ་བྷོ་ཊ་ང་ཚོ་བིར་སློབ་གྲྭ་ཡོད་ར་འོང་དེ་ཤི་ད་ད་ལྟ་དེ་ཐང་དེ་གསར་པ་བཟོས་ཤི་ར། ཨ་ནི་ད་ལྟ་སི་པོ་ཊི་སི་ཌེ་སླེབས་ཡོད་ས་རེད། དེ་ཕྱིན་ད་ང་ཚོ་གྲ་སྒྲིག་ཇི་ལྟར་བྱེད་བཞིན་པ་རེད་ཤག་ཉི་མ་འདི་ཡོད་མ་ད་ད་ལྟ་ཕྱིས་སུ་གསར་པ་བཟོས་སོང་། ཡ། སི་ཊར་ཊིང་རེད། ད་ཅི་ཁ་བཏགས་རྒྱབ་ཐུབ་ལ། ཨོ་ཏོ་ཏོ། ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ཚོ་ད་ལྟ་ཕའི་ནལ་ལི་ད་ནང་ལ་ཡར་སླེབས་ཚར་ར། བྱས་ཙང་ང་ལ་རུམ་ན་ཨ་ནི་ད་དེ་རིང་ཡིན་ད། ད་ལྟ་ཉིན་གུང་ཁ་ལག་ཟས་རེད། དུས་ཚོད་འདི་ཁྱེར་བ་ཡོད། ཨ་ནི་འཕྲིན་ལས། བྱས་ཙང་ཁོ་རང་རའི་ཀའོ་ར་འཕྲིན་ལས་95ར་ང་ཚོ་ལན་ཆི་བཟོས་ཤག་ལན་ཆི་ནི་གུ་དེ་ཤི་ར། ལན་ཆི་ག་རེ་ལབ་ན་ད་ལྟ་ང་ཚོ་ཆོ་ལེ་ག་རེ་ལབ་ཡོད་ར། དེ་གའི་ནི་ག་ལེ་ཆོ་ལེ་ལ། སྲན་མ་སྲན་མ་སྲན་མ་ལ་སྲན་མ་སྲན་མ་སེར་པོ་དཀར་པོ། དེ་སྔོ་བཞག་ཡོད། སྣུམ་ལ་ཕ་རའི་བཏང་ནས་ཆུ་ནང་ཁ་ཤས་བོའིལ་བྱེད་དང་། ངའི་དེ་ཕེ་བ་རིཊ་སྔོན་མ་སྔོན་མ་དཱལ་ཡོད་དགོས་པ་ད་ཕེ་བ་རིཊ་ཆོ་ལེ། ཆོ་ལེ། ཆོ་ལེ་ཡང་དེ་ཁྲ་པོ་གོ་མོར་དང་ཁ་ལེ་སོབ་སེ། སོབ་སོབ་ལ། སོབ་སོབ་བྱས་ནས་མ་སལ་བྱས་མི་དགོས། གོང་དེ་གོང་དེ་རེད། མཉམ་དུ་ས་ལཌ་བྱས། སྒོ་ང་། ཨེག་བོའིལ་སྒོ་ང་རྡོག་རྩེ་རྒྱག་རྒྱུ། སྒོ་ང་རྡོག་རྩེ་རྒྱག་ང་ཚོ་གཉིས་ཆ་ལ་སྒོ་ང་མོ་གི་གསུམ་གསུམ་བཟོས་ཡོད། སྒོ་ང་ཡག་པོ་རེད། དེ་དག་དེ་པྲོ་ཊིན་ཡོད་ར། ད་ང་ཝེཇ་རེད། ད་ཡིན་ན་ཡང་ཝེཇ་དེ་སྒོ་ང་འགོ་བཙུགས་ས་ཡག་ག་ལ་ན་སྒོ་ང་མང་ཆེ་ཤ་མེད་ལ་འགྲོ་ར་ས། སྒོ་ང་ཟ་ན་ཡག་པོ་རེད། ཁོ་རང་ཁྱོད་ཚོ་གཉིས་ཆ་སོག་པོ་སྐྱོ་བོ་ཆགས་མ་རེད་ར་ས། སྒོ་ང་པྲོ་ཊིན་ལ་འགྲོ་ར་ས་ནི་ཡ་ཡ་རེད། མང་ཆེ་གི་ད་ཝེཇ་ལ་འགྲོ་ས་ན་ང་ཚོ་གཉིས་སྒོ་ང་འགོ་བཙུགས་རེད། ཤ་ཏོ་ཟ་ཡག་པོ་མེད་ད་ར། ད་ལགས་སྒོ་ང་དེ་བསམ་བློ་མང་པོ་ཞུ་ལྟ་ནས་ད་ཌི་སི་ཤན་བྱེད་ང་ཚོ་གཉིས། ཨ་མཉམ་དུ་བག་ལེབ། བག་ལེབ་ཡོད་ཞིམ་དང་ཚོ། ཨོ་བག་ལེབ་དཔེ་ཡག་པོ། ད་འཕྲིན་ལས་ཀྱི་ཊེ་ལེན་ཊི་ག་རེ་ཡོད་རེད། ཁ་ལག་དཔེ་ཡག་པོ་ཚོ། ཁ་ལག་བག་ལེབ་ནི་རེད། ཆོ་ལེ་རེད། དཱལ་ནི་རེད། བག་ལེབ་ད་མཐོང་ས་དེ་ངོ་དེ་དོ་ར་ལབ་འདུག་ད། ཉི་མ་མོ་རང་ནོན་ཝེཇ་བྱེད་དུས་སུ་ལ་ཅི་ཀན་ཁ་ཡག་པོ་ཚོ། ཨ་ནི་ཨོ། ཅི་ཀན་ཡོད་ཞིམ་པོ་ཚོ་ད་ག་མིས་བྱེད་དགོས་དེ་ནས་ད་ཟ་ཡ་མ། ད་སྤངས་ཚར་ར་ཧ་ཚོ། ད་སྤངས་ཚར། ཝེ་ཇི་ཊེ་རི་ཡན་རེད་ལེ། ད་པི་ཡོར་ཝེ་ཇི་ཊེ་རི་ཡན། ཀིང་ཅི་ལི་སི་ལི། ད་འདི་མི་ཤ་ཡང་མི་འདུག་འདི་མ་ལྷག་མ་ལྷག་རྒྱུ་འདུག་ལ། རེད་འདི་ལ་མ། ཨོ་འདི་རེད། འདི་ཤ་མེད། ང་ཚོ་འདི་ཤ་མེད་ཟེར། འདི་ཤ་མེད་དང་ཤ་ཡོད་རེད་མ་བསམ། ཤ་མེད་རེད། པི་ཡོར་ཝེཇ། ཨ་ནི་ད་དེ་རིང་། ཨ་ནི་ད་ལྟ་བོད་པ་ཚོ་དགུན་ཚོང་རྒྱག་མཁན་མང་ཆེ་བ་ག་ལ་ཡོད་ན་ཚང་མ་ད་ལོ་ཧི་མ་ཅལ་ལ་གནམ་གཤིས་ཧང་སང་ཡ་གྲང་མོ་འདུག་ར། ཧི་མ་ཅལ་མ་ན་ལི་ཌལ་ཧོ་སི། མ་ན་ལི་བིར་མང་ཆེ་ད་གྲང་མོ་རུ་ཆགས་འདུག་ད་ང་ཚོ་རོགས་པ་ཡོད་གང་ལ་སྐད་ཆ་དྲིས་དུས་ཙམ་པ་དཔེ་གྲང་མོ་འདུག་ལ། ང་ཚོ་འདི་ལ་དཔེ་གྲང་མོ་འདུག་ང་ཚོ་ཡ་ད་སྦག་སྦག་འགྲོ་དུས་ཙམ་པ་ཧང་སང་ཡ་གྲང་མོ་འདུག་སྦག་སྦག་དང་། འདི་ཁོ་ནས་རེ་བ་མི་འདུག་ད་ཇེ་ཀེ་ཊི་གོན་དགོས་འདུག་ཇེ་ཀེ་ཊི་དེ་ཚོ་ད་ཀྲབ་ཀྲབ་དེ་ཨོ་བྱ་ཕོ་ཡོད་གི་ཀྲབ་ཀྲབ་དེ་ཡ། འདི་ལ་རླུང་དཀར་ཡིན་ན་ཧོ་ཏི་དུ་ཟེར། ཨ་ནི་ཕལ་ཆེར་རང་ཚོ་ཡ་ད་ཕ་ལ་མགྱོགས་པོ་མགྱོགས་པོ་གྲང་མོ་ཆགས་པའི་རེ་བ་ཡོད། ཨ་ནི་ཚང་མ་ལ་best of luck ཚོང་ཡག་པོ་རྒྱག་རོགས་གྱིས། ཟླ་བ་4་འདི་དཀའ་ལས་རྒྱག་རེད། དེ་དུས་དོ་སྣང་ཁོ་སོ་སོ་ཚོང་ཁང་སོ་སོ་གི་ཚོང་དོ་སྣང་དེ་རེད། དེ་དུས་མང་པོ་མང་པོ་དོ་སྣང་དེ་མ་ད་ཡ་མ་ཡ་མ་ཡུ་ཊུབ་དེ་ང་ཚོ་ཡུ་ཊུབ་དེ་ལྟ་བུ་བྱེད་ཨ་ལས་ད་ཏན་ཀུན་ཐི་ལེ་བེ་དེ་དུས་ཨ་ནི་ང་ཚོ་ཆོས་བཟང་95ད་ཆོས་བཟང་ཡུ་ཊུབ་ད་ལི་གི་རེད་ག་ལེ་གི་རེད་འགོ་བཙུགས་རེད་ར། ཨ་ནི་བཙུན་མོ་ཚེ་ང་ཚོ་གཅིག་པོ་མ་རེད། ད་བོད་པ་ཚང་མ་ཡུ་ཊུབ་ལྟ་བུ་བྱེད་ར་ཡིན་གཅིག་ཕྱི་ལོགས་ནས་རེད་ལྟ་བ་མ་རེད། ད་ང་ཚོ་བོད་པས་བོད་པ་ཚོ་ཡུ་ཊུབ་ལྟ་བ་རེད་ལེ། ཨ་ནི་གོང་ས་མཆོག་བཀའ་སློབ་ཉན་ན་རེད། ཆོས་ཀྱི་ངང་གོང་ས་མཆོག་བཀའ་སློབ་ཉན་གི་ར་མང་ཆེ་ཏོ་ཡིན་དེ་ཁྲོམ་ས་གཙང་མ་བཟོས་ཚེ། ཨ་འདི་ཚོ་ལ་དུས་ཚོད་སྟོང་པ་ར་ན་ང་ཚོ་ཡུ་ཊུབ་དེ་ལྟ་རོགས་བྱེད། བོད་པའི་ཡུ་ཊུབ་ཚང་མ་ལ་སཔོར་ཊི་བྱེད་རོགས་བྱེད་ལེ་ར། མེན་ཀོ་འདི་རང་ལ་ཡ་ནི་ཚང་མ་best of luck ཚོང་ཡག་པོ་རྒྱག་རོགས་བྱེད། འདི་རང་རེད། ད་ཨ་ནི་འཕྲིན་ལས་ཨ་ནི་དེ་རིང་ཏན་ཀུན་གྱི་ང་ཚོ་གི་པ་ལམ་པུར་ད་དེ་ཡོན་དེ་ངས་མང་ཆེ་དེ་དེ་ཚོང་ཨ་ནི་གན་སི་ཊི་ཀར་བཟོ་ས་སྟོན། ཁོ་རང་གི་ཨེགས་པི་ལོར་བྱས་ཡོད་རེད། ཨ་ནི་གཞན་པ་ཁ་ལོ། ཨ་ནི་ད་ར་སི་འདུག་ད། ད་ད་ག་རང་རེད་ལ། ཨ་ནི་དེ་རིང་ང་ཚོ་ད་གཙོ་བོ་དེ་བརྙན་ཐུང་འདི་ག་རེ་དགོས་ལབ་ན་དེ་རིང་ང་ཚོ་མ་རྩམ་པ་དེ་དེ་ག་ལ་ལོ་གོ་དེ་གོང་དུ་ཆེད་དུ་འགྲོ་རེད་ལ། ཨ་ནི་ད་ཁོ་རང་ནས་ཡང་སྐད་ཆ་གཅིག་བོད་ཡོད་ད། ཁོ་ཡ་ད་ད་ཡ་ཁོ་ད་ད་ཟླ་བ་གཅིག་ཙམ་ཁོ་བརླག་བསྡད་ཡོད་རེད། ད་ཁྱེད་རང་ཟེར་ལབ་མ་ས། ཨ་ནི་ཡང་། ཁོ་ཟླ་བ་གཅིག་ཙམ་བརླག་བསྡད་ཡོད་རེད། ཨ་ནི་ལུང་པ་ག་པར་ཡོད་རེད། འོ་དེ་ང་ཚོ་ལབ་མེད་ར། ཨ་ནི་གོ་བ་ཅིག་སྟེར་བྱས་ན་ཡ་ད་ང་ཚོ་གོ་བ་ཅིག་སྟེར་བྱས་འོ་ར། དེ་ད་དཔེ་ཆ་ནང་ཚོ་ང་རང་ཁེ་ལས་འགྲོ་ཡོད་རེད། ཁེ་ལས་ཉི་མ་གཉིས་གསུམ་ཅིག་འགྲོ་གི་རེད། བད་ཁེ་ན་ཌ་ལོ་རེ་རེད། ཁོ་འདྲ་བོ་ནི་ཁོ་རང་ཡང་ད་ཟླ་བ་གཅིག་ཙམ་ལ་ཨ་ནི་བད་བརླག་འགྲོ་གི་རེད། ཨ་ནི་ད་ག་དུས་སླེབས་ཀྱི་རེད། འོ་དེ་ང་ཚོ་ཧ་གོ་མ་རེད་ཡ། ག་དུས་ཐུག་གི་རེད། ཨ་ནི་ཁྱེད་ལབ་མེད་དེ་ལབ་ཡོད་མ་ར་ཡུ་ཊུབ་ནང་ཅེ། དེ་འདི་འདྲ་དེ་ལབ་མེད་ཡིན་ད་ནི་མི་ཚེ། ཨོ་ཁེ། ཨ་ནི་ཁྱེད་ལ་ཞུ་མ་ཞུ་མ་སྟོན་གི་ར་ད། འདི་འདྲ་བྱེད་མ་མཐོང་གི་ད། ཨོ་ཞུ་མ་ཁོ་རང་ཡང་ན་དེ་དུས་ཡུ་ཊུབ་ལྟ་གི་དེ་བྱེད་རུ་བྱེད་ར་ཁོ་ཡང་བརླག་འགྲོ་གི་རེད། ཨ་ནི་ང་ཚོ་ང་རང་ཚོ་གྲོགས་པོ་ཚང་མ་བརླག་འགྲོ་རེད་ག་རེ་ག་རེ། རེད་རེད། ད་སུ་སུ། ང་གཅིག་པོ་ལྷག་ཡ་རེད་ལས། མི་ཚེ་སྐྱིད་པ་ད་སུ་ཡ་མ་འགྲོ་ར། མི་ཚེ་དེ་འདྲ་ད་འདྲ་མི་འདྲ་བྱེད་འོ་ད་དེ་ཚོ། རེད་ད། མ་འགྲོ་རང་འགྲོ་རེད་ད། མ་འགྲོ་རང་འགྲོ་རུ་ཁྱི་ད། འདི་ད། ཨོ་དེ་འདྲ་རེད་ནི། ད་བརྙན་ཐུང་འདི་ད་འདི་རང་མཚམས་བཞག་ན་འགྲིག་པ་རེད། རེད། ད་ཞེ་ད་ཡིན་ན་མང་པོ་ཁྱེད་ལ་ཡང་འདི་ར། ཨ་ནི་ད་ཚོང་རྒྱག་མཁན་ཚང་མ་ལ་ད་ག་ཅི་ལབ་པ་ནང་བཞིན་ཡིན་ནི་ཚང་མ་ལ་best of luck རེད་ར། ཨ་ནི་ཚོང་ཚང་མ་ལ་ཡག་པོ་ཡོང་ཡ་ལ་རེ་བ་ཡོད། ཨ་ནི་ད་ལོ་གནམ་གཤིས་པའི་ད་ཁ་སང་ཞག་གནམ་གཤིས་གྲང་མོ་རུ་ གྲང་མོ་ད་གནམ་གཤིས་གྲང་མོ། གནམ་གཤིས་ག་ཚོད་ཀྱི་གྲང་ང་བསྡད་ན་ཨ་ནི་བཟོ་གྲྭ་ཚོ་ཁོ་རང་ཚོ་ལ་ཚོང་ཡག་པོ་འདུག་ར། ད་ཁོ་རང་ཚོ་གལ་སྲིད་ཡིད་མ་ཆེས་ན་ངས་པུ་རུབ་སྟེར་བ་ར། བོད་པ་རྣམ་པ་ཚོ་ལ། འདི། ནམ་འཇམ་ཁོ་ནམ་འཇམ། ཚོང་རེད་ནམ་འཇམ། ཨ་ནི་ཕྱི་ན་ད་ལྟ་དུས་ཚོད་གྲང་མོ་སླེབས་ཡོང་ད་སྔོན་མ་འགྲོ་ན། ང་ནམ་འཇམ་ཁོ་ཡ་ཁོ་ཚོ་ཟེར། ད་གནམ་གཤིས་གྲང་མོ་ཆགས་སོང་ད། ཡ་ཡིན་ནའི་ད་ག་རང་ཡིན། ད་དེ་རིང་ཡོད་ཀྱི་བརྙན་ཐུང་འདི་ནང་ལ་ད་ག་རང་འཛོམས་བྱས་ཡིན་ནའི་ད་རྗེས་མ་བརྙན་ཐུང་ཡང་ག་རེ་ག་རེ་ཡོད་འདི་ད་ལྟ་ལ་ཤེས་མ་ར། ཡང་འདི་ད་ལྟ་ཡི་རེད་བྱས་ད། ད་ཁོ་རང་གི་རྒྱབ་གཉེར་དེ་འགོ་བཙུགས་རེད། ཨ་ནི་ཁོ་རང་ཟླ་བ་གཅིག་ནས་ཧ་གོ་རེད། ཟླ་བ་གཅིག་ནས་ཧ་གོ་རེད། ཡ་དེ་རྗེས་མ་ཟླ་བ་ནས་ཧ་གོ་རེད། ཨ་ནི་ད་ལྟའི་ཆ་ནས་བརྙན་ཐུང་འདི་ད་ག་རང་མཇུག་བསྡུ་ནས་ཚང་མ་ལོ་ཨ་ནི་ཚེ་རིང་ནད་མེད། Bye bye. See you soon. Next vlog, next vlog. Next vlog. ཚང་མ་ལ་ཅག་པ་བྱེད་ཆེ།